སློབ་ཆུང་སློབ་མ་ནི་ད་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་མེད་པའི་ཚིག་གང་ལས་ཤེས་མཁན་ཡིན། ང་རང་གི་བསམ་བློ་ལྟ་ཚུལ་དང་འདྲ། ཨ་ཅོ་ཅི་ལྟར་འདི་འགྲོ་བ་མིའི་རིགས་བྱུང་བ་འདི་ཚོ་ཡ་འདི་འགྲོ་བ་མིའི་རིགས་བྱུང་བ་འདི་ཚོ་འདི་ཆི་ཟིག་ཞིག་རེད། ང་ཚོའི་འཚོ་བ་ཡོད། འཚོ་བ་འདིའི་སྟེང་ནས་ཟིག་གི་ལ་ཆི་ཟིག་ང་ཚོ་ན་ལྟ་ཚུལ་ཐོག་ཁ་མ་རེད། མི་ཟིག་གི་གི་ཡ་རྨང་གཞི་སོང་བ་དང་བསྟུན་ནས་མི་རེ་རེ་ལ་རང་ཉིད་ཀྱི་བསམ་པ་དང་རང་ཉིད་ཀྱི་ལྟ་ཚུལ་ཆགས། ལྟ་ཚུལ་དེ་ལ་ཅིག་གི་གཞུང་ཡོད་པ་ནས་བཟུང་སྟེ་ཆི་ཟིག་ཆོས་ལུགས་ཀྱི་ལྟ་བ་དང་ཆགས་སོང་། དེ་ན་ཆི་ཟིག་གི་ཨ་ཅོ་ཆོས་ལུགས་ཀྱི་ཅིག་ད་སློབ་ཆུང་སློབ་མ་དེ་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ཡོང་གི་ཟེར་ན་ཨ་ཅོ་ཆོས་ལུགས་ཀྱི་འབྱུང་ཁུངས་དེ་དག་ཆི་ཟིག་གི་གོ་གི། ཆོས་ལུགས་ཀྱི་འབྱུང་ཁུངས་དེ་དག་ང་ཚོའི་མིའི་འཚོ་བ་དངོས་ནས་རེད་ཡ། མིའི་འཚོ་བ་དངོས་ནས་ཡར་བྱུང་བ་རེད། འོ་དེ་ན་ཅི་ཐོག་དེ་ནས་བྱུང་བ་རེད། དེ་ཅིག་ནི་ཆོས་ལུགས་ནི་ཆི་ཟིག་རེད་ཟེར་ན་ང་ཚོའི་ཅིག་ནི་མིའི་འཚོ་བ་ལ་ཞབས་འདེགས་ཞུ་ཞིག་ལྟ་བ་རེད། དེའི་སྟེང་ནས་ཅིག་ནི་ཆི་ཟིག་རེད་ཟེར་ན་ཆོས་ལུགས་ཀྱི་ཕར་ལ་ཤུགས་རྐྱེན་ཐེབས་ཡོད་མེད་ཀྱི་སྟེང་ནས་ཡང་ཅིག་བདག་ཞིག་ཞིག་རེད་རོ། དེ་མ་ཟད་ཀྱི་སྟེང་ནས་ཆི་ཟིག་བཤད་དགོས་པ་ཟེར་ན་ཅིག་སློབ་ཆུང་སློབ་མ་འདི་སྟེང་ནས་ཁོ་གི་སྐྱེ་ཁམས་ཀྱི་སྟེང་ནས་ཁྱད་པར་ཡོད་པ་ཟེར་གོ་ནོ་དེ་ཅིག་ནོར་འཁྲུལ་ཅིག་ཡོད། རྒྱུ་མཚན་ཆི་ཟིག་ཟེར་ན་ཨ་ཅོ་སྐྱེ་དངོས་ཀྱི་རིག་པ་སྐྱེ་དངོས་རིག་པ་མང་ང་ཟིག་གི་ཅིག་གི་ཆི་རེད། འགྲོ་བ་མིའི་རིགས་བྱུང་བ་ནི་ཕོ་དང་མོ་ལ་ཅིག་གི་ཆི་རེད། ལུས་ལུས་ཟུངས་ཀྱི་ཁུར་ཏེ་ཞིག་ང་ཚོ་གི་སྙིང་སྟོབས་ཀྱི་ཆ་ནས་ཅིག་གི་ཚང་མ་འདྲ་མཉམ་རེད་ཟེར། དཔེར་ན་ཨ་ཅོ་དགེ་འདུན་ཆོས་འཕེལ་གྱི་ཅིག་གི་ན་རིག་པའི་དཔེ་ཆ་ཟིག་གི་སྟེང་ན་འདུག་ཟེར། རྒྱ་གར་གྱི་ནུབ་རྒྱུད་ཀྱི་ཅིག་གི་ན་ས་ཕྱོགས་ན་ཕོ་དང་མོ་གཉིས་ཀ་ཞིག་ད་རུང་མོ་གི་ཤུགས་ཆེ་ཡིན་མ་ཟད་མོ་གི་སྙིང་སྟོབས་དང་འདྲ་བའི་འདི་མོ་གི་ཅིག་གི་ན་མི་རིགས་ཤིག་བྱུང་མྱོང་གི་འདུག་གི་ལོ་རྒྱུས་བཤད་པ། འདིའི་སྟེང་ནས་ཆི་ཟིག་རེད། ང་ཚོའི་འགྲོ་བ་མིའི་རིགས་འདི་དག་བྱུང་བ་ནས་བཟུང་སྟེ་ཅིག་གི་ན་ཆི་རེད། མོ་གི་ལུས་སྟེང་གི་ཁུར་གི་ལུས་ཟུངས་ཀྱི་ཤུགས་དང་སེམས་ཁམས་ཀྱི་སྙིང་སྟོབས་འདི་དག་ཁྱད་པར་མེད་མི་འདུག་གསུངས། དེ་མ་ཟད་རྗེས་ཕྱོགས་ནས་ཅིག་གི་ན་ཨ་ཅོ་སློབ་ཆུང་སློབ་མ་འདི་ལྟ་བ་དེ་དག་ཆི་ཟིག་མཐོང་ཡོང་ཟེར་ན་འདི་ཅིག་གི་ན་ཁུར་གི་མང་ང་ཟིག་བརྗོད་ཡོང་གི། ད་ལྟ་དེའི་སྐོར་མང་ང་ཟིག་ཤེས་པ་ཚང་མ་གི་བཤད་གོ་གི་རེད། དེའི་སྐོར་མང་ང་ཟིག་བཤད་གོ་གི། དེའི་སྐོར་ནས་བཤད་མི་དགོས། དེ་མ་ཟད་ཅིག་གི་ན་ཨ་ཅོ་སློབ་ཆུང་སློབ་མ་འདི་ལྟ་བ་དེ་དག་འགྱུར་ལྡོག་མང་ང་ཟིག་བྱུང་། ཨ་ཅོ་ངོ་མ་ཡིན་ང་ཚོ་འདི་དུས་གོང་ས་སྐྱབས་མགོན་ལྟ་བའི་སྐབས་སུ་ཆི་ཟིག་ཡོད་པ། ང་ཚོ་མོ་འདི་དག་ཅིག་གི་མཆོག་ཏུ་གྱུར་པ་རེད། མོ་འདི་དག་མཆོག་ཏུ་གྱུར་པ། ཨ་མ་འདི་དག་གནམ་གྱི་ཕྱེད་ཀ་ལྟ་བུ་རེད། མོ་འདི་དག་གནམ་གྱི་ཕྱེད་ཀ་ལྟ་བུ། འདི་དག་གི་ཚང་མ་ལ་གང་ཡང་ཆི་ཟིག་གི་སྐབས་རེ་རེ་ཁུར་གི་རིག་གནས་དང་ཁུར་གི་ཅིག་གི་ཡུལ་སྲོལ་གོམས་གཤིས་ལ་སོགས་ཡང་ན་མི་རེ་རེ་གི་མི་གི་ཅིག་གི་རང་ཉིད་ཀྱི་ལྟ་ཚུལ། འདི་དག་ཚང་མ་གི་ཕན་ཚུན་ལ་ཤུགས་རྐྱེན་འདི་དག་མང་ང་ཟིག་ཐེབས་ནས་ཡོང་། ད་ཅི་འདི་དག་དེ་མོ་མང་ང་ཟིག་བྱ་ཆོག་ད་ཅི་དགོས་རྒྱུ་ཞིག་ནོ་ཆི་རེད། ད་དུང་སློབ་ཆུང་སློབ་མ་འདི་ཅིག་ལྟ་བ་འདི་དག་ཅིག་བསྒྱུར་དགོས། འདི་དག་བསྒྱུར་ཐབས་འདི་དག་ཆི་མོ་ཟིག་ཤེས་ན་ཧྲ་གི། འདི་དག་མ་ཤེས་ན་རང་འདི་འདི་མོ་འདི་མོ་མང་ང་ཟིག་ཆོས་ལུགས་ཤུགས་རྐྱེན་ཐེབས་པ་ཅིག་ལས་མི་ཅིག་མང་ང་ཟིག་དོན་སྙིང་མེད་འདི་ཞིག་གི་སྐད་ཆ་ར་མང་ང་ཟིག་བཤད་ན་དེ་དོན་སྙིང་རག་གི་རེད། དོན་སྙིང་གི་ཞིབ་པོ་ཟིག་ཅང་མེད། ད་ཅི་འདི་དག་གནས་བབ་འདི་དག་ཅིག་བསྒྱུར་དགོས། ངས་མི་ཤེས་ན་ཆི་ཟིག་རེད་ཟེར་གི། ངས་སྔོན་ཆད་ལ་ཅིག་གི་སློབ་གྲྭ་དགོན་པ་གི་སྐབས་སུ་འདི་མོ་ཟིག་ཤེས་མྱོང་། སྤྱིར་བཏང་ནས་འདི་ཚོ་ཆི་ཟིག་རེད། མི་རིགས་དང་ཅིག་གི་འགལ་འགྲོ་གི་ད། ང་དང་བུད་མེད་གཉིས་ཀྱི་ཁ་བརྡ་བྱེད་པའི་སྐབས་སུ་ཕན་ཚུན་ལ་ཅིག་གི་ཟིག་གི་ཆི་ཟིག་ཁ་རྩོད་ཀྱི་རྣམ་པ་ཞིག་བྱུང་། ད་དེ་བྱུང་བའི་སྐབས་སུ་ངས་མོ་ལ་ཆི་ཟིག་འགྲམ་ལྕག་ཞིག་གཞུས་པ་ཡིན། འགྲམ་ལྕག་ཞིག་གཞུས་སྟངས་ངས་ཅིག་གི་མོས་ཅིག་གི་ནི་ཆི་རེད། དགེ་རྒན་ལ་བསྟུན་བྱས། མོ་དག་ཆི་ཟིག་རེད་ཟེར་གི། ཨོ་ཞིག་གི་ད་ཁོ་དག་ཞིག་གི་ཅིག་གི་ཉོ་གི་རེད། ཁོ་དག་ཞིག་གི་ཡར་མ་གི་ཞིག་གི་ཁོ་དག་མཐོང་ཆུང་། ད་མཐོང་ཆུང་དེ་ལ་ཅིག་གི་རེད་ཅིག་གི་ཅིག་གི་ད་རང་གི་རང་ཞིག་གི་ལྟ་བ་དེ་ཞིག་གི་ཆེ་གི། དེའི་སྐབས་སུ་དགེ་རྒན་ལ་མིང་དེ་ཟིག་མི་ལྟ་ནི། གལ་སྲིད་ངས་འདི་བུད་མེད་དེ་འགྲམ་ལྕག་གིས་མི་གཞུ་བའི་དབང་དུ་བཏང་ན་ངའི་སེམས་ནང་ན་ཆི་ཟིག་ལྷག་གི་རེད་ཟེར་གི། འདི་དག་བུད་མེད་ཟེར་ང་ལ་ཡག་པོ་རྒྱུ་མ་རེད། ངས་ན་རྒྱ་ན་ཆི་ཟིག་བྱེད་འདོད་པ། ཁྱོད་རྩ་ཁྲིམས་ཀྱི་ནང་ནས་ཆི་ཟིག་སློབ་ཆུང་སློབ་མ་ནི་ཞེས་པ་འདི་དག་གཏན་འཁེལ་བྱེད། དེ་ན་ངས་ཆི་ཟིག་གཅིག་ནས་རྩ་ཁྲིམས་ལ་རྒྱབ་སྐྱོར་བྱེད། གཉིས་ནས་ཆི་ཟིག་བུད་མེད་ཀྱི་རྩིས་ཐང་ལ་ཆི་ཟིག་མཐོང་ཆུང་བྱེད་དགོས། དེའི་སྟབས་ཀྱིས་ཅིག་གི་ནི་ངས་ཅིག་གི་ནི་མོ་རང་ལ་ཡིད་ཆེས་དང་རེད། ཡིད་ཆེས་དང་འདིའི་སྟེང་ནས་ཅིག་གི་ད་འདྲ་མཉམ་གྱི་སྟེང་ནས་ཆི་ཟིག་མོ་ལ་འགྲམ་ལྕག་གཞུས་པ་ཡིན། འགྲམ་ལྕག་གཞུས་པའི་རྗེས་སུ་ཆི་ཟིག་ང་ལ་ཐབས་ཤེས་བྱེད་པའི་སྙིང་སྟོབས་དང་ཁོ་ད་ང་ལ་ཡིན་ཅིག་གི་ནི་ཁོ་ལ་ཤུགས་ཡོད་པ་རེད་དོ། དེ་ཅིག་གི་ནི་མི་དེ་ཅིག་གི་ནི་ངས་ཕར་ལ་བརྩི་མཐོང་བྱས་པ་ཡིན་ཟེར་ནས་ངས་མོ་གི་སྐད་ཆ་རེ་བཤད་མྱོང་ནི། འདི་ཅིག་གི་ཡང་དེའི་སྟབས་ནས་བཤད་ན་ཆི་ཟིག་ངས་ད་དུས་ཚོད་ཙི་གེ་ཟིག་འགོར་འཇོག་གི་ད། ད་ཁྱོད་དེ་དྲི་བ་མི་འདུག་ནི་ཁག་གཉིས་ཀྱི་ཐོག་ནས་བཤད་ཐུབ་པ། ད་གཅིག་འབྱུང་འགྱུར་གི་ཅིག་གི་ཕོ་མཆོག་མོ་དམན་གི་ལྟ་བ་ད་མེད་པར་གཏང་རྒྱུ་ཟེར་ན་འདྲ་གི། ད་གང་ལྟར་མི་ཅིག་གི་མྱི་ཀུན་པོ་འདྲ་མཉམ་གི་བུད་མེད་ལ་ཡང་མྱི་གི་རྩིས་ཐང་དང་ཐོབ་ཐང་ཇི་ལྟར་ཡོང་དགོས་གི་ཟེར་ནོ་ད་ལྟ་གནད་འགག་ཆེ་པོ་ཟིག་རེད་ཨ། དེ་ནས་ད་མ་གཞི་ནས་སྤྱིར་བཏང་འདིའི་སྐོར་ལ་ང་དམིགས་བསལ་གི་ཉམས་ཞིབ་ཡེད་མཁན་ད་དེ་མིན་མིན། ད་ག་ཅིག་གི་ཆི་ཟིག་གོ་ནོ་ཉམས་ཞིབ་བྱེ་བྲག་པ་གི་སྐད་ཆ་དེ་མིན་ཡོད་མ་རེད། ད་ང་ཡོད་ཟེར་གི་མེད། ད་གང་ལྟར་གི་ཅིག་གླེང་བཞིན་གི་མི་ཟིག་ཐོན་དུས་ལྟ་ཚུལ་ཟིག་རེ་ཟིག་བཤད་ཚིག་གི། གཅིག་ནས་སློབ་ཕྲུག་གི་དྲི་བ་གི་རྨང་གཞི་གི་ནང་ནས་ཆོས་ལུགས་ཀྱི་འབྱུང་ཁུངས་ཀྱི་སྐོར་ཟིག་བྱུང་། ད་ལྟ་སྤྱིར་བཏང་འདི་གི་གླེང་གཞི་དངོས་དང་འབྲེལ་བ་འགའ་ཟིག་མེད་གི། ད་དེའི་སྐོར་ནས་མདོར་བསྡུས་ཟིག་བཤད་བསམ། ད་ཆོས་ལུགས་ཟེར་ཅིག་གི་ཅི་ཡི་ཐམ་གི་ཟེར་གི་འདུག་རྒྱུ་དེ་མོ་གི་རྒྱ་ཆེན་པོ་ཟིག་རེད། ད་འཇིག་རྟེན་འདི་ན་ད་མཐའ་ཡོད་ཟིག་ལྟ་གྲུབ་ཡོད་མཁན་གི་ཆོས་ལུགས་མེད་མཁན་གི་ཆོས་ལུགས་ད་རྫོགས་ཟིག་མེད་གི། དེ་དག་རེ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 ་ནས་ཁིར་གི་མགོ་ཁུངས་བྱུང་ཚུལ་ད་དེ་ཞིབ་འཇུག་ཡིན་ནི་སྤྱི་སྡོམ་རྒྱལ་པོ་ནས་ད་རིག་གཞུང་ལུགས་དར་ང་གསལ་བོ་ཡིན་ནི་མེད་གི་ད། དེ་རིགས་མེད་གི། དེ་ནས་ད་སྤྱིར་བཏང་གི་ཆེད་ཀྱི་མི་རིགས་རེ་རེ་གི་ནང་གི་ཐ་སྙད་ཀྱི་སྟེང་ནས་ཏག་ཏག་ཞིབ་འཇུག་པ་ཟིག་གི་ངོ་བོ་གནས་ལུགས་ཞིབ་འཇུག་གི་དུས་ཐ་སྙད་ཧ་ལས་པའི་གནད་འགག་ཆེན་པོ་རེད། རྒྱ་སྐད་ཀྱི་སྟེང་ནས་宗教ཟེར་གི། དབྱིན་སྐད་ཀྱི་ཐོག་ནས་ཆོས་ལུགས་ཟེར་ནོ་དོན་དག་ནི་བཤད་མི་ཤེས་ད། ད་དེ་ཕལ་ཆེར་དད་པ་ཟེར་ནི་རེད། དེ་མོ་ཟིག་རེད་ཟེར་གི། ངས་ཤེས་མཁན་ནི་དྲིས་ནས་ད། བོད་སྐད་ཀྱི་སྟེང་ནས་ཆོས་ཟེར་གི་འདུག་རྒྱུ་ཐོག་མའི་སྐད་ཆ་གི་འབྱུང་ཁུངས་རྒྱ་གར་གྱི་དྷརྨ་ཟེར་རྒྱུ་དེའི་ཐོག་ནས་ཡོང་ནི་རེད། རྒྱ་གར་གྱི་དྷརྨ་ཟེར་རྒྱུའི་དོན་དག་དེ་ཆི་མོ་ཟིག་རེད་ཟེར་ན་ངོ་བོ་འཛིན་པ་ཟེར་ནི་རེད། ཤེས་བྱ་ཐམས་ཅད་དང་མཚན་ཉིད་ཡོད་ཟེར་ནི་རེད། ཤེས་བྱ་ཐམས་ཅད་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ཟེར་ནི་རེད། དེ་རིང་སོང་ཙི་གི་ངའི་ངོས་འཛིན་ལྟར་ན། སངས་རྒྱས་ཀྱི་ཆོས་ཀྱི་ཁིར་གི་ཐོག་མའི་འབྱུང་ཁུངས་འདི། ཤེས་བྱ་ཐམས་ཅད་ཀྱི་ངོ་བོའི་མཚན་ཉིད་རྩད་གཅོད་པའི་སྟེང་ནས་ཡོང་ནི་ཡིན་ཟེར། ཡོང་ནི་རེད་ཟེར། དེ་ངའི་ངོས་འཛིན་གྱི་ལྟ་ཚུལ་གཅིག་ཡིན། ང་གི་གཉིས་ཀྱིས་མ་ཁེ་སི་གི་ཆོས་ལུགས་ཀྱི་རྣམ་བཤད་དང་འབྱུང་ཁུངས་ཀྱི་ཐོག་ཞིག་བལྟས་ནས་ཡིན་ད། དེ་འབྲི་ར་རྒྱབ་ཡོད་པ་དེ་ཡང་དངོས་གནས་དྲང་གནས་ཀྱི་བདེན་པ་ཡིན་གྱི་རེད་བསམ། ད་ཐོག་མ་གནའ་བོའི་དུས་སུ་ཤེས་རིག་མ་དར་བའི་སྐབས་ཀྱི་མི་ཐམས་ཅད་པོ་རྨོངས་པ་རེད། དེ་གི་གནམ་ངོ་ནས་འབྲུག་གྲགས། ཐོག་ག་ས་འགུལ་རྒྱུག་ཆུ་ལོག་རྒྱུག་མྱི་བསད། དེ་མེད་དུས་ད་རང་བྱུང་ལྕགས་རིགས་ཐོན་ནི་རེད། ད་དེ་ཁོ་གི་རང་བྱུང་གི་འགྱུར་ལྡོག་གི་རང་བྱུང་གི་ཆོས་ཉིད་ཏག་ཏག་ཁོ་ངོས་མ་ཟིན་པ་རེད་ཟེར་ཁོ་ཚོས། ངོས་མ་ཟིན་ན་ད་འདི་གི་ཐོག་གི་ཧིང་གི་འདུག་རྒྱུ་ད་སྟོབས་པོ་ཆེ་ཟིག་ག་ཅིག་ཡ་མཚན་ཟིག་ད་ཡོད་གི། དེ་གི་ཆ་ག་ཟེར་གོ་གི་ད། ད་གི་ཆི་ལི་ཉིད་དུས་དེ་ཟེར་གོ་རྒྱུ་རེད། ཡག་པ་ཡི་ད་ཙི་གི་དེ་ཟེར་གོ་རྒྱུ་མ་རེད་ཟེར་ནས་དེ་འདྲའི་གི་འཇིགས་སྣང་ཟིག་ལ་བརྟེན་ནས་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་བྱུང་ནི་རེད། ད་ཆེས་གནའ་བོའི་སྟེང་ནས་བལྟས་ནས་སོང་ན་ཆོས་ལུགས་ཀྱི་ཆེས་ཐོག་མའི་འགོ་ཁུངས་དེ་འདྲ་ཟིག་ཡིན་སྲིད་ན་ཐང་། དེ་ང་སྡོམ་ཚིག་ད་དེ་གི་འདི་མེད། གང་ལྟར་སངས་རྒྱས་ཆོས་ལུགས་ལོ་ངོ་2000་དང་གཅིག་གི་སྔོན་རེད་དུ་ད་འཛམ་གླིང་གི་དཔལ་ཡོན་ངོས་ནས་བལྟས་ན་འཇང་མོ་ཟིག་སྔ་མ་ཟིག་མ་རེད་ད། དཔལ་ཡོན་འཇང་ནི་དཔལ་ཡོན་ངེས་ཅན་དར་སྡོད་ནི་སྐབས་ཟིག་རེད། དེ་མི་ཚད་ཀེ་རི་སི་ལ་སོགས་པ་མཚན་ཉིད་རིག་པའི་རྣམ་གཞག་དར་སྡོད་ནི་སྐབས་ཟིག་རེད། དེ་རིང་སོང་ཟིག་གི་ཆོས་ཀྱི་ཁུར་གི་ཐོག་མའི་འབྱུང་ཁུངས་འདི་འདྲ་ཟིག་ཡིན་ན། སངས་རྒྱས་ཀྱི་ཆོས་དེ་དྷརྨ་གི་ཐོག་ནས་བཤད་ཚུལ་གྱི་ཆོས་རྣམས་ལ་རང་གི་ཐུན་མོང་མ་ཡིན་པའི་མཚན་ཉིད་ཡོད་པའི་རྣམ་གཞག་རྩད་གཅོད་པའི་གོ་རིམ་གྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་བྱུང་ནི་རེད་བསམ་གི། ད་ནི་རང་དེ་གི་དྲི་བ་གི་མང་ཞིག་གི་སྟེང་གི་རང་ངི་ལྟ་ཚུལ་ཟིན་གོ། དེ་ངི་ལྟ་ཚུལ་ཙམ་ཟིན། ད་གི་ཆ་ཀུན་པོ་རང་སྒེར་སྒེར་གྱི་ལྟ་ཚུལ་བཤད་གི་ཡོད་ནི་རེད། གཅིག་བྱས། གཉིས་གཉིས་ཀྱི་སྐྱེ་ཁམས་ཀྱི་ཁྱད་པར་ཡོད་གི་ཟེར་དོན་ཆི་ཟིག་ཡིན་ཟེར་ན། དཔེར་ན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ལྟ་བུ་ཟིན་ཁ་ཡིན་ན་ཧ་ར་རྣམ་པ་གི་ཆ་ནས་རྩེད་མོ་ཟིག་རེད་ད། དོན་གྱིས་ད་ཨོ་ལིམ་ཕིག་གི་སྙིང་སྟོབས་ཟེར་ན་ཨོ་ལིམ་ཕིག་གི་ཆེས་ཧྲིན་ཏག་ཏག་པོ་ཆི་ཟིག་རེད་ཟེར་ན་ཧུར་བརྩོན། འདྲ་མཉམ། ད་དམངས་གཙོ་ཟེར་ན་ཕལ་ཆེར་ཆོག་གི་དེ་རེད། དེ་རིང་སོང་ན་ཨོ་ལིམ་ཕིག་གི་རྩེད་འགྲན་གི་ཐོག་ནས་ཡང་སྐྱེས་པ་བུད་མེད་གཉིས་ཀྱི་མགྱོགས་རྒྱུག་གཡུག་གི་རྒྱུག་ཤུགས་མི་འདྲ་གི། རྒྱུག་ས་རྒྱུག་གི་རིང་ཐུང་མི་འདྲ་གི། ལག་རྩེད་སྤོ་ལོ་ཟེར་ན་དེ་ཧེན་ས་བོ་ཆི་ཟིག་གི་ཐོག་ནས་ཡིན་ན་ཕྱིར་སྐོར་ཙི་གེ་ཟིག་དེ་ལ་བལྟས་ན་སྟབས་ཆུང་ཆུང་སྟབས་བདེ་མོ་ཟིག་བཟོས་ཡོད་པ་དེས། གཞི་རྩ་ནས་འཛམ་བུ་གླིང་གི་སྐྱེས་པ་དང་བུད་མེད་གཉིས་ཀྱི་ཕུང་བོ་ཆེ་ཆུང་དང་སྟོབས་ཆེ་ཆུང་དང་གཟུགས་པོའི་ནུས་པ་གི་ཐོག་ནས་སྐྱེས་པའི་ནུས་པ་དེ་ཅུང་ཟད་ཆེ་ཟེར་ནས་དེ་མོ་གི་ཁས་ལེན་ཟིག་ཡོད་གི་བསམ་གི། དེ་མ་གཏོགས་ཁོ་གཉིས་ཀ་གྲུབ་བྱེད་ཀྱི་གཞི་རྩའི་གི་རྡུལ་གི་ཐོག་དངོས་ཁམས་དང་དངོས་ལུགས་དང་དེའི་ཐོག་ནས་བལྟས་སོང་ན་དེ་ཁྱད་པར་ཏན་ཏན་ཡོད་ཀྱི་མ་རེད། དེ་བརྒྱ་ཆ་100་དེ་ད་དེ་ཁྱད་པར་རྩ་བ་ཉིད་ཡོད་ས་མི་འདུག་མི་འཇོག་གི། ད་སྣང་ཚུལ་རགས་མོ་རགས་མོ་ཟིག་གི་ཐོག་ནས་བལྟས་ན་དེ་གཉིས་ཀ་ཅིག་གཟུགས་པོ་སྟོབས་ཤུགས་དང་དེའི་ཐོག་ནས་ཁྱད་པར་ཟིག་ཡོད་པ་དེ་འཛམ་གླིང་གི་ཐུན་མོང་ངོས་འཛིན་ཡིན་གྱི་རེད་བསམ་གི། དཔེར་ན་རྩེད་འགྲན་ར་བའི་གི་ནང་ནས་མིའི་ལུས་རྩལ་འགྲན་ས་གི་སྟེང་ནས་འདུག་དུས་ཅི་གི་ཕྱོགས་གང་ནས་ན་བུད་མེད་ཀྱི་དེ་སྟབས་བདེ་བ་ཟིག་བཟོས་ནས་སྐྱེས་པ་གི་ད་དེ་ལས་ཅུང་ཟད་དཀའ་བ་ཟིག་བཟོས་ཡོད་པ་དེ་སྐྱེས་པའི་ལུས་གི་ཆེད་སྟོབས་ཤུགས་དེ་བུད་མེད་ལས་ཅུང་ཟད་ད་མཆོག་ཏུ་གྱུར་པ་ཟིག་ཡོད་ཀྱི་རེད། ཅི་ག་ཟིག་ངར་བ་ཟིག་ཡིན་པ་དེ་ངོས་འཛིན་ཡོད་གི་ད་བསམ། དེ་བཟོ་ཁྱེད་རང་དུ་རང་བཞིན་གྱི་ཁྱིམ་ཚང་ཟིག་གི་ནང་ནས་ན་ཆི་ཟིག་ཡིན་ན་སྐྱེས་པ་བུད་མེད་གཉིས་ཀ་ཡོངས་ཁྱབ་ཀྱི་སྟེང་ནས་རེད་གོ། ད་མི་ད་བུད་མེད་ཀྱི་ནང་ན་དཔའ་མོ་ངར་བ་སྐྱེས་པ་ལས་མཆོག་ཏུ་ཙི་ཙི་ཆེས་མང་བ་རེད་རེད། འདི་ད་ཡོངས་ཁྱབ་ཀྱི་སྟོབས་ཀྱིས་གི་ད་བུད་མེད་དང་སྐྱེས་པ་ཟེར་ན་ཅིག་གཉོམ་ཆུང་གི་སྡེ་ཚན་ཟིག་འུ་ཆ་ག་ཅིག་弱势群体ཟེར་ན་ཟིག་རྒྱ་སྐད་ཀྱི་ཐོག་ཡོད་ཀ། དེ་འདྲའི་ཟིག་འཛམ་བུ་གླིང་གི་ངོས་འཛིན་གི་ཡོད་དུས་ངི་ད་དུས་ཀྱི་སྐྱེ་ཁམས་ཀྱི་རྣམ་གཞག་དེ་ཡང་ཕོ་མཆོག་མོ་དམན་གྱི་ལྟ་བ་འཛིན་བྱེད་ཀྱི་ཁུར་གི་དངོས་ཡོད་ཀྱི་རྨང་གཞི་ཟིག་ཆགས་ནི་ཨེ་ཡིན་ན་བསམ་བྱེད་ཀྱི་སྐྱེ་ཁམས་དེ་དེ་འདྲའི་ཟིག་གི་སྟེང་ནས་གོ་བ་བླངས་ནས། དེ་ནས་ད་མ་འོངས་པ་འབྱུང་འགྱུར་ཟེར་གོ་ནོ་དེ་ད་ཆི་ཟིག་ཡིན་ཟེར་ན། དེ་གི་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་རིང་འདང་རྒྱག་གོ་ནི་རེད། ང་རང་ལྟ་ཚུལ་ཐུང་ཐུང་ཟིག་མིན་ན་མང་བཤད་རྒྱུ་མེད་ད། ཡོངས་ཁྱབ་རིན་ཐང་གི་སྟེང་ནས་གོ་བ་ལོན་རྒྱུ་ད་ཡོངས་ཁྱབ་རིན་ཐང་རྒྱ་ཇེ་ཆེ་གཏང་རྒྱུ་བོ་དེ་ཆི་ཟིག་དགོས་ནི་རེད་གོ། གཙོ་བོ་ཟིག་ཡིན་བསམ་གི་ང་ད། ཡོངས་ཁྱབ་རིན་ཐང་ཟེར་གོ་ནོ་དེ་གཞི་རྩ་གི་ཁུར་གི་ཡོངས་སུ་ཁྱབ་པའི་རིན་ཐང་གི་ནང་མྱི་ཀུན་པོ་འདྲ་མཉམ་དང་མྱི་ཀུན་པོ་གཅིག་མཚུངས། མྱི་ཀུན་པོ་ཐོབ་ཐང་གཅིག་པ་ཡིན་པ་དེ་བརྒྱ་ཆ་100་ཁུར་གི་བརྗོད་དོན་གཙོ་བོ་ཟིན་དུས་ཡོངས་ཁྱབ་རིན་ཐང་གི་རྟོགས་པ་ཇེ་མཐོར་གཏང་རྒྱུ་དེ་ག་ལེ་ག་ལེ་གོམ་པ་ཁེར་པོ་གཉིས་སྤོ་ཡི་དེ་གི་ལག་ལེན་གི་ཐོག་འཇུག་རྒྱུ་དེ་ལམ་ཆེ་ཟིག་རེད་བསམ། དེ་གི་བོད་ཀྱི་བུད་མེད་རང་ངོས་ནས་ཡང་ཆི་ཟིག་གོ་ནོ་མྱི་ཟིག་གི་སྔ་ན་ངོ་གནོང་མི་དགོས་ནས། སློབ་སྦྱོང་གི་སྟེང་ནས་འབད་བརྩོན། སྤྱི་ཚོགས་ཀྱི་སྟེང་གི་གྲུབ་འབྲས་དེ་ཆེན་པོ། ད་བོད་ཟེར་ན་རྒྱ་ཆེན་པོ་གི་ཆེ་ང་ལྐོག་ལོང་བ་འདྲ་ཟེར་ན་བུད་མེད་ཀྱི་ནང་ནས་དེ་ནས་ངར་བ་འབུད་རྒྱུ་ད་ཧ་ལས་གལ་ཆེན་པོ་ཟིག་རེད་བསམ་གི། རང་སྟེང་གི་འབད་བརྩོན་ཟིག་དེ་གི་རིག་གནས་སེམས་ཁམས་ཀྱི་སྟེང་ནས་ཡིན་ན་དེ་ཆེན་པོའི་སྟེང་ན་མ་འགྲིག་ས་དེ་ང་ཚོས་སྐྱོན་བརྗོད་དང་སུན་འབྱིན། དེའི་ཡིད་ཆེས་རུང་ནས་མ་འོངས་པ་ན་ལམ་དེ་མོ་ཟིག་ལ་འགྱོ་རྒྱུ་དེ་སྒོ་དེ་མོ་གསུམ་འདྲ་ཟིག་གི་སྟེང་ནས་འགྱོ་རྒྱུ་དེ་རང་ད་འདིའི་སྐོར་གི། ད་ང་བསམ་ཚུལ་འདི་འདྲ་ཟིག་དེ་མི་ཟིག་དེ་མོ་གི་རང་ཆི་ཟིག་དགོས་ནི་རེད་གོ། ད་དེ་མི་ཟིག་རེད། ད་འདྲི་ཤེས་མ་འཇོན་མ་དེ་གི་དེ་ང་དེ་མི་ཟིག་འདྲ་ཟིག་ང་བསམ་གི་ད། དེ་ན་གི་ཆི་དེ་རིང་དེ་ནས་གཟིགས་ནས་བསམ་ཞིབ་ཚིག་གི་འགྲིག་གི་ད་ག་དཔེ་མེད་སྤྲོ་ཡོང་། ད་ཅི་ཆ་ག་ཁ་བརྡ་ཡིན་ན། དེ་ནས་ཆི་ཟིག་དགོས་ནི་རེད་གོ། ད་ནི་གསར་བཤད་ཅིག་རྒྱག་དགོས་རྒྱུ་ཟིག་ག་འདིར་ཡིན་ནི་ཁ་བརྡ་ཡིན་ནོ་འདྲ་ཟིག་ཡིན་ན་ད། བརྩོན་འགྲུས་གི་ཡང་ཁ་བརྡ་མདོར་བསྡུས་ཟིག་ནི་རེད། ང་ཡང་ཅིག་བཤད་ཁ་ཡིན་ནི་རེད། ད་བཤད་ནོ་བདེ་པོ། ད་རང་སྒེར་ཟིག་གི་བསམ་ཚུལ་ཟིག་རེད། དེ་མ་གཏོགས་དེ་གི་ཆོས་ལུགས་པའི་ཚབ་བྱེད་ཐུབ་ནི་མ་རེད། དགོན་པ་ཟིག་གི་ཚབ་ཡིན་ནི་མིན། དེ་འདྲའི་གི་ཆི་ཟིག་དགོས་ནི་རེད། གྲུབ་མཐའ་འམ་ལྟ་ཚུལ་རམ་ཚོགས་པ་ཟིག་གི་ཚབ་བྱེད་པའི་ནུས་པ་ཡོང་ནི་མ། ང་ཆ་ཆེས་སྤྱིར་བཏང་གི་གྲྭ་བ་ཞིག་མ་གཏོགས་ད། ང་ཚོས་རང་སྐྱེ་བོ་སྒེར་བ་ཟིག་གི་རང་འདང་རྒྱག་ཕྱོགས་ཟིག་དེ་ཆི་ཟིག་དགོས་ནི་རེད། རྣམ་པ་ལྷན་རྒྱས་ཡ། ང་ཚོ་བཞག་ནི་རེད། དེ་ནས་གལ་ཏེ་འགྲིག་པའི་ཆ་ནས་བསམ་གཞིག་གི་གཏིང་ས་གཉིས་རེ་ཡོད་ན་དེ་རིགས་བསམ་གཞིག་གཏང་རྒྱུ་ད། ཡང་མ་འགྲིག་པའི་ཆ་ཡོད་ན་དེ་སྐྱོན་བརྗོད་དང་དགག་སྒྲུབ་ཆི་ཟིག་ཡིན་ན་དེ་ཡེ་ཆོག་པ་ཟིག་རེད་ཟེར། ད་ང་རང་ཐམས་ཅད་ཀྱི་གསལ་བཤད་ད་ག་ཁྱེད་རྣམ་པ་ཐམས་ཅད་ད་རུང་ལོ་ཆུང་རེད། སློབ་གཉེར་བ་ཏག་ཏག་ཡིན་དུས་སློབ་སྦྱོང་ཡར་རྒྱས་འགྱོ་རྒྱུའི་རེ་བ་སྟོབས་ཆེན་ཡོད། ད་གི་ཁྱེད་ནང་ནས་ང་ཅིག་ལོ་ལོན་གི་མ། ང་ད་རུང་གོ་མི་ལོ་མི་ལོན་འདུག་དེ་རེ་བ་ཡིན་ཟེར། ད་གཞུག་གི་གང་ནས་ཐན་ཚན་རིག་ཐད་ནས་བུད་མེད་སྐོར་གྱི་ཐད་ནས་རང་གི་དུས་ཚོད་ཀྱི་དངོས་གནས་སུ་སྐད་ཆ་རིག་པ། ཤེས་རྟོགས་ཀྱི་དུས་མེད་པ་དེ་ཐད་ནས་སྐྱེས་པ་ཡིན་ན་ད་སེམས་ཁམས་ཐད་ནས་རང་གི་སེམས་ཁམས་དེ་ཞིབ་ཆ་རེད་ཟེར་ནོ་དེ་མོ་རེད་ཟེར། ཚན་རིག་ཐད་ནས་བརྟག་དཔྱད་ཡིན་པ། དེ་ལ་དེ་རང་ངོ་ལུགས་ཀྱི་ཐད་ནས་རང་སློབ་གྲྭ་ཆ་གཅིག་གི་བྱ་གཞི་དང་དོན་ནས་ད་གི། དེ་རིང་འདིར་ཁོང་རྣམ་པ་ཕེབས་མི་ཆོག་ར་ཁ་བརྡ་ར་མི་མི་ཟིག་ད་ཀྱང་ཆང་གྲང་བ་འདི་མི་ཟིག་ཁྲོད་ནས་ཅིག་ཅིག་ད་ཅིག་འདར་བཞི་སྦྱོར་དུ་ཁ་བརྡ་ཞིག་བདེ་མོ་ཟིག་ནས་ཚུགས་པ་ཡང་ན་ཁ་བརྡ་ཞིག་ཡང་ཕུན་སུམ་ཚོགས་པ་ཞིག་བཏང་རེད། དེ་ནས་གསར་ཞིག་ཅིག་ཏུ་མ་གཞི་འདི་ཁོང་གི་ར་བཤད་དགོས་ནི་དེ་ནང་རེད། མ་གཞི་ཅིག་ཚད་མཐོ་རང་བཞིན་པ་དེ་ཅིག་ཐག་ཆོད་རང་བཞིན་པ་ཙག་ཅིག་ཡང་བཤད་དགོས་དེ་མ་རེད། ཡང་ཧ་ཅང་ཅིག་ཤོས་མང་བ་ལ་ཅིག་མང་བ་ལ་དེར་ཁ་ཚ་ཞིག་ཐག་ཏུ་ནས་ཅིག་ཡང་ཤར་རོན་ཐང་གི་ཡིན་ན་ཆགས་ཡང་ན་ཅིག་ཁོར་ཡུག་ཅིག་ཀུ་དོག་གི་རྣམ་པ་ཡིན་ནས་རྒྱུ་མཚན་གྱིས་ཅིག་སྐད་ཆ་མང་བ་ཟིག་བཟང་ན་ན་ཅིག་འདུག་དེ་ཡང་མདོ་འཛིན་པ་ཟིག་གི་ཆ་ནས་ཡང་ན་རང་གི་སྔོན་ཆད་རང་སྐད་ཆ་བཤད་གོ་ནི་མང་བ་ཟིག་གི་ཁྲོད་ནས་ཅིག་རང་གི་སྐད་ཆ་བཤད་ནི་ལག་ལམ་ཟ་ཁྲིད་ནི་སྤྱི་ཚོགས་ཁྲོད་ནས་ཅིག་མྱང་གང་ཟ་རྒྱུ་ཅིག་ཡང་ན་ཅིག་སྤྱི་ཚོགས་ཁྲོད་ནས་ཅིག་བཤད་མ་ན་དེ་མང་བ་ཟིག་རེད། ཛ་ཛ་དྲི་དང་གོ་ནི་དེ་ཅིག་གཏམ་གྱི་ཁ་དེ་ན་ཇེ་མང་ཡིན་ན་ཇེ་མི་གོ་ནི་ད་མ་གཞི་ནས་དེ་མ་གོ་ནི་དེ་ཐ་ནས་རེད་ཟིག་ཅིག་མ་གཞི་ནས་ཅིག་སྐད་ཆ་དེ་ཅིག་ཅིག་འདུག་གལ་ཏེ་བདེ་བ་བཤད་ན་ལུས་ཆགས་རེད། མ་བཤད་ནི་བཤད་ད་དགོས་ནི་རེད། བཤད་ན་ལུས་ཆགས་རེད། མ་གཞི་སྐད་ཆ་འདི་བཤད་པ་ཇི་བཞིན་དུ་ཅིག་ཁ་ལ་མོ་མ་བཤད་ཅིག་བཤད་གང་ཞིག་འཇོག་གི་མ་གོ་ཅིག་མང་ཟིག་ཅིག་ཚབ་ཚང་རང་ཞིག་ཁ་ཐོག་བཤད་གཏོང་ད་ཅིག་དེ་རང་དེ་ཚང་ཅིག་ཨོ་ཅིག་བཤད་གཏོང་ད་ནུ་ཡི་གཏོང་ད་ཅིག་སྐད་ཆ་འདི་ཅིག་དགོས་ད་ཡིན་ནི་མང་མང་བཤད་གཏོང་ན་ཡང་ཡིན་ནི་རེད། ཅིག་ལམ་ཁ་ནས་ཅིག་ཡང་དོན་དག་གལ་གེ་མོ་རེ་འཇང་རྒྱབ་ཡང་ཅིག་རང་གི་ཉམས་མྱོང་ཁྲོད་ནས་ཅིག་དེ་ག་ཅིག་སློབ་གྲོགས་སུ་གང་ཟེར་ན་དེ་ག་ནས་ཅིག་བཞག་རམ་འདོད་རེ་ན་ཅིག་རྒྱབ་སྐྱོར་ཅིག་བཀའ་དྲིན་ཆེ་ཟེར་ཅིག་དེ་འཕྲོ་ནས་ད་གསལ་བཤད་ཟིན་ཆགས་མ་གཞི་ནས་ཅིག་འདི་ཧ་ཅང་ཐུབ་ན་ཅིག་འདི་འཛོམས་ཟིག་བཞག་ན་ཅིག་ཧར་གྱི་དེ་ལག་སྐྱེས་ཟིན་ན་ཅིག་ཡང་ན་ཅིག་དེ་མི་མང་བ་ཟིག་ཡོད་ན་ཡོད་ནི། མ་གཞི་ད་ཅིག་ཡི་གེ་བའི་སྡེ་ཟིན་ནས་རྒྱུ་མཚན་གི་ཡི་གེ་བའི་སྡེ་མ་གཞི་ནས་ཅིག་ནོམ་པ་ཟིག་ཁྱེར་འདོད་དུ་ཅིག་ཡང་ཡོང་མ་འདུག་གང་ཡིན་ན་ཅིག་ཁ་བརྡ་གང་ཡིན་ན་ཅིག་ཏོ་རང་གང་ཡིན་ན་ཅིག་བྱ་བ་ཟིག་ཁྱེར་འདོད་དུ་ཡོང་མ། མ་གཞི་ནས་དེ་གི་བྱ་བ་དེ་གང་ཡིན་ན་མ་གཞི་ཁྱོད་ད་ཀླད་པ་དེ་སེམས་ངོ་ལ་དེ་རང་ཅིག་འདི་ཅིག་ཚགས་གང་ཅིག་མ་གཞི་ཅིག་རང་ང་ཅིག་གཏང་གཏང་གཏང་ཟེར་རེད། ད་ཡང་ན་འདི་མི་གྲང་བ་གྲང་བར་གི་ཁྲོད་ནས་བསྡད་བསྡད་ན་རང་རང་ང་ཅིག་དོན་མེད་དེ་རེད། ད་ཧར་སོང་ནི་རང་རང་གི་ལས་ཀའི་ནང་ཡང་ན་བསམ་མེད་མི་ཅིག་ཆ་ཟེར་བཞིན་རང་གི་རང་གི་དེ་རང་བཤད་པར་ནི་ཅིག་རང་ང་གཉིས་དོན་ཅི་ནས་རང་གི་ཇི་ལྟར་ཡིན་རྒྱུ་མ་གཞི་ནས་ཁང་ཚན་བཞིན་པ་རྣམ་པའི་སྒང་ལ་ཡིན་རྒྱུ་རེད། ད་ངས་གཙོ་བྱས་པ་ཟིན་ཆགས་པ་ད་མི་རིགས་ནི་དབང་ཡང་འདི་ལྟར་ཡིན་རྒྱུ་རེད་ཟེར། དེ་རྒྱུ་མཚན་གྱིས་ད་ཅིག་དེ་རང་ནི་ནི་མོ་ཟེར་གི་སྤྲོད་ཀྱི་ཡ་མ་གཞི་ད་ཧར་སོང་ནི་ཡང་སྐལ་བོ་ཆེ་ནས་འདིར་སྐད་ཆ་གསུང་ཞིག་མ་གཞི་ནི་དེ་རང་གི་ཅིག་སྐད་ཆ་བཤད་ནི་དེ་རང་གི་ཇི་ལྟར་ཉིད་ལྟར་བྱེད་ནི་ཟིག་གི་འདུག་མ་རང་གི་བསམ་གཞིག་ཟིག་བཏང་ནི་ཨོ་ང་དེ་རང་འདི་ལྟར་མི་བྱེད་རང་ཐོབ་ཆ་ཆ་ལྟ་བ་ཡ་ཟིག་དེ་ཚང་སི་ཟིག་དེ་ངོ་མ་དེ་རེ་བ་ཆེ་གི་དེ་མོ་ཅི་ག་མེད་ཐལ་ད་ཞིག་དེ་ལ།